ཨོ་ཁེ། ན་ན་རོ་ནོ་ཏ་གི་གུ་ཏི། ནི་ཏ་ཞབས་ཀྱུ་ཐ་ཞབས་ཀྱུ་ཐུ་ཐ་འགྲེང་བུ་ཐེ་ན་ན་རོ་ནོ། དེ་དབུ་མེད་ག་ཅི། ཏ་གི་གུ་ཏི་ཐ་ཞབས་ཀྱུ་ཐུ་ཐ་འགྲེང་བུ་ཐེ་ན་ན་རོ་ནོ་ཆགས་ར། དེའི་རྗེས་ལ་ད་དེ་འདྲ་ག་རེ་ལབ་ཡ་རེད་ལབ་ན། དེ་འདྲ། ཏ་གི་གུ་ཏི། ཏ་ལ་གི་གུ་བརྒྱབ་བྱས་ཏ་གི་གུ་ཏི། དེའི་རྗེས་ལ་ཏ་འདུག་པ། ཡང་ཏ་ལ་ཞབས་ཀྱུ་སྦྱར་ན་ཏ་ཞབས་ཀྱུ་ཏུ་ཟེར། དེའི་རྗེས་ལ་ཏ་ལ་འགྲེང་བུ་སྦྱར་ན་ནི་ཏ་འགྲེང་བུ་ཏེ། དེའི་རྗེས་ལ་ཏ་ལ་ན་རོ་སྦྱར་ན་ཏ་ན་རོ་ཏོ། ཨ་ནི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་སྦྱར་ས་ཏ་ལ། ད་བྱས་ནས་དེའི་རྗེས་ནས་ཐ་ལ་གི་གུ་ཞབས་ཀྱུ་འགྲེང་བུ་སྦྱར་ན་ཐ་ལ་གི་གུ་སྦྱར་ན་ཐ་གི་གུ་ཐི། ཐ་ལ་ཞབས་ཀྱུ་སྦྱར་ན་ཐ་ཞབས་ཀྱུ་ཐུ། དེའི་རྗེས་ནས་ཐ་ལ་འགྲེང་བུ་སྦྱར་ན་ཐ་འགྲེང་བུ་ཐེ། དེའི་རྗེས་ནས་ཐ་ལ་འགྲེང་བུ་སྦྱར་ན་ཐ་འགྲེང་བུ་ཐེ། དེ་ནས་ཐ་ལ་ན་རོ་སྦྱར་ན་ཐ་ན་རོ་ཐོ། ཐ་ན་རོ་ཐོ་ཆགས་ས། དེའི་རྗེས་ལ་ད་འདུག་པ། ད། ད་ལ་གི་གུ་སྦྱར་ན་ད་གི་གུ་དི། དེའི་རྗེས་ནས་ད་ལ་ཞབས་ཀྱུ་སྦྱར་ན་ད་ཞབས་ཀྱུ་དུ། དེའི་རྗེས་ནས་ད་ལ་འགྲེང་བུ་སྦྱར་ན་ད་འགྲེང་བུ་དེ། ད་ལ་ན་རོ་སྦྱར་ན་ད་ན་རོ་དོ། ཟེར་བྱས་ད་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་སྦྱར་ས། ད་དེ་རྗེས་ནས་ན་ལ་གི་གུ་ཞབས་ཀྱུ་འགྲེང་བུ་སྦྱར་ན་ན་ན་གི་གུ་ནི། ན་ན་ཞབས་ཀྱུ་ནུ། ན་ན་འགྲེང་བུ་ནེ། ན་ན་ན་རོ་ནོ། ཆགས་ས། ནི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཚང་མ་སྦྱར་ས། ཨོ་ཀེ། ད་རྒན་ལགས་མཉམ་དུ་ཀློག་ཡ་ཡིན། ད་ཁྱོད་ཚང་མ་སྐད་གསང་ད། ལོ། ན་ཐ་མ་གཉིས་ལ་ཡོད་དོ། ཁྱོད་ན་ལ་ན་ཐ་མ་གཉིས་ལ་ཡོད་དོ། མར་དེ་མར་དཔེ་བྱས་ན་ན་འདུག་པ། ན་ལ་གི་གུ་སྦྱར་ན་ན་གི་གུ་ནི། ན་ལ་ཞབས་ཀྱུ་སྦྱར་ན་ན་ཞབས་ཀྱུ་ནུ། འགྲེང་བུ་གང་གཉིས་ཐེངས་མ་གཉིས་ག་པར་ལབ་ཀྱི་འདུག་ལབ་ད། དེ་ནི་ཁྱོད་ཀྱིས་ལབ་ད། ན་འགྲེང་བུ་ནེ། ན་འགྲེང་བུ་ནེ། ན་ན་རོ་ནོ། ན་ན་རོ་ནོ། ཐེངས་མ་གཉིས་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། ཐེངས་མ་གཉིས་ལབ་ཀྱི་ཡོད་མ་རེད་ད། ན་དང་དབྱངས་མཉམ་དུ་སྦྱར་བྱས་ནས་ན་ན་རོ་ནོ་ཆགས་འགྲོ་རེད། ལོགས་ཀ་བྱས་ན་ན་ཅིག་ར། ན་བྱས་འདི་ན་ར། འདི་ན་ར། གང་དེ་ན་རོ་ར། ན་དང་ན་རོ་མཉམ་དུ་སྦྱར་ན་ནི་ན་ན་རོ་ནོ་ཆགས་འགྲོ་ར། ན་ན་རོ་ནོ། ཡ་ད་སྐད་གསང་ད། ད་རྒན་ལགས་མཉམ་དུ་ཡིན་ད། སྐད་གསལ་པོ་གོ་གི་འདུག་ཨ། དེ་རིང་རྒན་ལགས་འདི་སྐད་ཁང་པ་འདི་སྐད་འཆོར་འགྲོ་ཉེན་འདྲ་པོ་ཞིག་འདུག་ཨི་ཀོ་འདྲ་པོ་ཡོང་ཉེན་འདྲ་པོ་ཞིག་འདུག་སྐད་གསལ་པོ་གོ་གི་འདུག་ཨ། གོ་འདུག་ཨོ་ཁེ། ཡ་ཡ་ཡ། ད་ཡིན་ད། ང་ཚོ་འགོ་བཙུགས་ཡ་ནས། ཏ་གི་གུ་ཏི། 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 This is cool. ཐ་ཞབས་ཀྱུ། ཡ། ཨོ་ཁེ། ཐ་ཞབས་ཀྱུ་ཐུ། ཐ་ཞབས་ཀྱུ་ཐུ། ད་འགྲེང་བུ་དེ། ད་འགྲེང་བུ་དེ། ན་ན་རོ་ནོ། ན་ན་རོ་ནོ། ཏ་གི་གུ་ཏི། ཏ་གི་གུ་ཏི། ཐ་ཞབས་ཀྱུ་ཐུ། ཐ་ཞབས་ཀྱུ་ཐུ། ད་འགྲེང་བུ་དེ། ད་འགྲེང་བུ་དེ། ན་ན་རོ་ནོ། ན་ན་རོ་ནོ། ཏ་གི་གུ་ཏི། ཏ་གི་གུ་ཏི། ཐ་ཞབས་ཀྱུ་ཐུ། ཐ་ཞབས་ཀྱུ་ཐུ། ད་འགྲེང་བུ་དེ། ད་འགྲེང་བུ་དེ། ན་ན་རོ་ནོ། ན་ན་རོ་ནོ། ཏ་གི་གུ་ཏི། ཏ་གི་གུ་ཏི། ཐ་ཞབས་ཀྱུ་ཐུ། ཐ་ཞབས་ཀྱུ་ཐུ། ད་འགྲེང་བུ་དེ། ད་འགྲེང་བུ་དེ། ན་ན་རོ་ནོ། ན་ན་རོ་ནོ། ཡ། ད་དེ་རྗེས་ནས། Next. ཏ་གི་གུ་ཏི། ཏ་ གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། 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 ཐ་གི་གུ་ཐི། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ཐ་ན་རོ་ཐོ། ད་གི་གུ་དི། ད་གི་གུ་དི། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། ད་འགྲེང་བུ་དེ། ད་འགྲེང་བུ་དེ། ད་ན་རོ་དོ། ད་ན་རོ་དོ། ན་གི་གུ་ནི། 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 ན་ཞབས་ཀྱུ་ནུ། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་འགྲེང་བུ་ནེ། ན་ན་རོ་ནོ། ན་ན་རོ་ནོ། ད་ཡང་བསྐྱར་ཐེངས་མ་གཅིག་ཡིན་ད། ཏ་གི་གུ་ཏི། ཏ་གི་གུ་ཏི། ག་རེ་གནང་སོང་། ག་རེ་གནང་སོང་། ཨོ་ཁེ། ད་ཡང་བསྐྱར་ཅིག་ཡོད་ཡིན་ད། ཏ་གི་གུ་ཏི། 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 ཏ་ཞབས་ཀྱུ་ཏུ། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཏ་ན་རོ་ཏོ། ཐ་གི་གུ་ཐི། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ཐ་ན་རོ་ཐོ། ད་གི་གུ་དི། ད་གི་གུ་དི། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། ད་འགྲེང་བུ་དེ། ད་འགྲེང་བུ་དེ། ད་ན་རོ་དོ། ད་ན་རོ་དོ། ན་གི་གུ་ནི། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་འགྲེང་བུ་ནེ། ན་ན་རོ་ནོ། ན་ན་རོ་ནོ། ཡ། ད་ཁྱོད་ཚོ་ཀློག་ཡ་ཡིན་ད། དང་པོ་སུ་ཀློག་ཡ་ཡིན་པ། ཨོ་ཁེ། བསྟན་འཛིན་དོན་གྲུབ་ཡིན་ལ། བསྟན་འཛིན་དོན་གྲུབ་ཡིན་ད། ཏ་གི་གུ་ཏི། ཐ་ཞབས་ཀྱུ་ཐུ། ད་འགྲེང་བུ་དེ། ན་ན་རོ་ནོ། དཔེ་ཡག་པོ། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། གཞན་པ་ཚང་མ་སྐད་བཀག་གཞན་པ་ཚང་མ་སྐད་བཀག་གཞན་པ་ཚང་མ་སྐད་བཀག་ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། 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 ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། དཔེ་ཡག་པོ། དེའི་རྗེས་ནས་སུ་ཡིན་པ། ཨོ་ཁེ། བསྟན་འཛིན་ཆོས་སྐྱིད་ཡིན་ད། བསྟན་འཛིན་ཆོས་སྐྱིད། ཨ་མ། བསྟན་ཆོས་སྐྱིད་སྐད་གསང་ན་སྐད། གཞན་པ་ཚང་སྐད་བཀག་འཇིགས་མེད་བདུད་འཛོམས་པ་སྐད་བཀག་ཏ་ཞབས་ཀྱུ་ཏུ། ན་ན་ནུ། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་གི་གུ་ཏི། ཏ་ཞབས་ཀྱུ། ཏ་འགྲེང་བུ་ཏེ། ཏ་ན་ཏུ། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། What if you want to sit like that? ང་གི་གུ་ངི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། དཔེ་ཡག་པོ། དེ་ནས་སྐལ་བཟང་མེ་ཏོག་བསྟན་ཆོས་ཀྱི་སྐད་བཀའ་ཤིག་ལག་པས་ལག་པ་འཆང་མི་དགོས། ཁུ་ཚུར་བཙུགས་ནས་ཀྱང་ལག་པ་འཆང་ན་འཐོར་འགྲོ་གི་འདུག་ཏ་གི་ཏེ། ཐ་ཞབས་ཀྱུ་ཏ་འགྲེང་བུ་ཏི། ན་ན་ཏི། ཨ་ཏ་རྒྱལ་ལ། ཏ་ཞབས་ཀྱུ་ཏ། ཏ་གི་ཏེ། ཐ་ཞབས་ཀྱུ་ཏ་གི་ཏེ། ཐ་ཞབས་ཀྱུ་ཏ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཐ་གི་ཏེ། ཐ་ཞབས་ཀྱུ་ཏ་འགྲེང་བུ་ཏི། ཏ་ན་རོ་ཏོ། ཏ་གི་ཏེ། ཐ་ཞབས་ཀྱུ་ཏ། ཏ་འགྲེང་བུ་ཏི། ཏ་ན་རོ་ཏོ། ན་གི་ནེ། ན་ཞབས་ཀྱུ་ནུ། ན་འགྲེང་བུ་ནི། ན་ན་རོ་ནོ། དཔེ་ཡག་པོ། དེ་ནས། ཨོ་འབྱོར་ལྡན་ཡིན་ད། འབྱོར་ལྡན་ཚེ་རིང་ཡིན་ད། འབྱོར་ལྡན་ཚེ་རིང་། ཏ་གི་གུ་ཏི། ཐ་ཞབས་ཀྱུ་ཐུ། ད་འགྲེང་བུ་དེ། ན་ན་རོ་ནོ། དཔེ་ཡག་ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ན་ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། དཔེ་ཡག་པོ། དེ་ནས་སུ་ཡིན་པ། སུ་ཡིན་པ། ཕྱག་བརྐྱངས། ཕྱག་བརྐྱངས། སུ་ཡིན་པ། ཨོ་ཀེ། འཇིགས་མེད་བདུད་འདུལ་པ་ཡིན་ད། འཇིགས་མེད་བདུད་འདུལ་པ། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཐ་ཞབས་ཀྱུ་ཐུ། ཐ་ཞབས་ཀྱུ་ཐུ། ཏ་འགྲེང་བུ་ཏེ། ན་ན་རོ་ནོ། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ད་གི་གུ་དི། ད་ཞབས་ཀྱུ་དུ། ད་འགྲེང་བུ་དེ། ད་ན་རོ་དོ། གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། དཔེ་ཡག་པོ། དེ་ནས་བསྟན་འཛིན་བསམ་གཏན་ཡིན་ད། བསྟན་འཛིན་བསམ་གཏན། བསྟན་འཛིན་བསམ་གཏན་ལགས། ཏ་གི་ཏི། ཏ་ཞབས་ཀྱུ་ཏུ། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཏེ། ཏེ། ཐ་ན་རོ་ཐོ། ཐ་མར་འདི་དང་འདི་དང་འདི་ག་རེ་རེད། ཡིན་གྱི་འདི། ན། ཨོ། ན་ལ་ན་རོ་སྦྱར་ན་ན་ན་རོ་ནོ། ན་ན་རོ་ནོ། ཨོ་སྒང་ལ་གཤོག་པ་འདྲ་བོ་ཞིག་འདུག་ཨ། འོ་དེ་ན་རོ་ར། ན་ན་རོ་ནོ། དཔེ་ཡག་པོ། ད་དེ་ནས་དེ་ཡིན་ད། ཡིན་ད། དེ་ནི་སང་ནས་ཡིན་ད། དེ་ནི་བསམ་གཏན་ལ་དེ་ག་རེ་རེད། ཏ། ཨོ་ཏ་ལ་གིའུ་བྱས་ན་ཏ་གི་གུ་ཏི། ཨ་ནི་འདི། ཏ་གི་གུ་ཏི། ཏ་གི་གུ་ཏི་བྱས་ནས། ཏ་ཞབས་ཀྱུ། ཏུ། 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 ཨ་ནི། ཏ་འགྲེང་བུ། ཏ་འགྲེང་བུ། ཏེ། ཏེ། ཏ་ན་རོ། ན་རོ། ཏོ། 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 དཔེ་ཡག་ན་རོ་ཏོ། ནི། ཅ། ཐ་ལ་གིའུ་བྱས་ན་ཐ་གི་གུ། ཐི། ཐ་གི་གུ་ཐི། ཨ་ནི་དེ། ཐ་ཞབས་ཀྱུ། ཐུ། ཐུ། དཔེ་ཡག་པོ། ཨ་ནི། ཐ་འགྲེང་བུ། ཐེ། དཔེ་ཡག་པོ། ཐ་འགྲེང་བུ་ཐེ། ཨ་ནི། ཐ་ན་རོ། ཐ་ན་རོ་ཐོ། ཐོ། ཐོ། དཔེ་ཡག་པོ། དེ་འདུག་གཤོག་པ་འདྲ་བོ་ཞིག་འདུག་བྱ་གི་གཤོག་པ་འདྲ་བོ་འདུག་ཟེར་འདུག་འོ་དེ་ན་རོ་ར། ཐ་ན་རོ་ཐོ་ལབ་ཡ་རེད། ཨོ་ཁེ། ད་འདི་ཡིན་ད། ད་གི་གུ། དི། དི། ཨོ་དཔེ་ཡག་ད་ཞབས་ཀྱུ། དུ། དུ། ད་འགྲེང་བུ། ད་འགྲེང་བུ། དེ། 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 ད་ན་རོ། ད་ན་རོ་ཅོ། ད་ན་རོ་དོ་ལབ་ཡོད་ད། ད་ན་རོ་དོ། དང་པོ་ནས་ཡི་གེ་ག་རེ་རེད་དོ། ཐ་མ་ཐ་མ་ལ་ད་ན་རོ་དོ། ཡི་གེ་ཐ་མ་ལ་ག་རེ་ཡིན་པ་ན་འོ་དེ་གི་སྒྲ་དེ་སླེབས་ཀྱི་ཡོད་ད། དཔེ་བཤད་ན་ད་ན་རོ་དོ། ཐ་ན་རོ་ཐོ། ཏ་ན་རོ་ཏོ་ལབ་ཀྱི་འདུག་ཨ། ཡི་གེ་དེ་གི་སྒྲ་དེ་ཐ་མ་ཐ་མ་དེ་ལ་མཉམ་དུ་སླེབས་ཀྱི་ཡོད། ད་དང་ན་རོ་སྦྱར་ན་ནི་ད་ན་རོ་དོ། ཡ་ད་འདི་ཡིན་ད། ན་གི་གུ་ནི། དཔེ་ཡག་པོ། ན་གི་གུ་ནི་བྱས་ནི། ན་ཞབས་ཀྱུ། ན་ཞབས་ཀྱུ། ནུ། ནུ། ན། འོག་ལ་འདུག་པ་ཡི་གེ། འདི་ཀློག་དང་། ན། ན་འགྲེང་བུ། ན་འགྲེང་བུ། ནེ། ནེ། ཨོ་ཁེ། དེ་ནས། ཉ་ན་རོ། ན་ན་རོ། ན་ན་རོ་ནོ། དཔེ་ཡག་པོ། ན་ན་རོ་ནོ། ཨོ་ཁེ། དཔེ་ཡག་པོ། དེའི་རྗེས་ནས། འཛོམས་སྒྲོན་ནོ་ད་ཡིན་ད། འཛོམས་སྒྲོན་ནོ་ད། ད་ད་གི་གུ་དི། ད་ཞབས་ཀྱུ་དུ། ད་ད་འགྲེང་བུ་དེ། ན་ན་རོ་ནོ། དཔེ་ཡག་པོ། དེ་རིང་འཛོམས་སྒྲོན་ནོ་ད་གི་སྐད་ཆེན་པོ་རྒྱག་སོང་། དཔེ་ཡག་པོ། སྐད་ཆེན་པོ་རྒྱག་དགོས་ད། ཧ་གོ་སོང་ཨ། ད་གི་གུ་དི། ད་ཞབས་ཀྱུ་དུ། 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 ད་འགྲེང་བུ་དེ། ན། ད་ན་རོ་དོ། དོ། དཔེ་ཡག་དཔེ་ཡག་ད་འདི་འདྲ། ཐ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། དཔེ་ཡག་ཏ་གི་གུ་ཏི། ད་ཞབས་ཀྱུ་དུ། དུ། འགྲེང་བུ་དེ། ད་ན་རོ་དོ། དཔེ་ཡག་པོ། ལ་གི་གུ་ལི། ང་ཞབས་ཀྱུ་ངུ། ན་ཞབས་ཀྱུ་ནུ། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་རོ་རོ་ནོ། དཔེ་ཡག་དཔེ་ཡག་དཔེ་ཡག་པོ། ད་བསྟན་འཛིན་ཚངས་དབྱངས་ཡིན་ད། བསྟན་འཛིན་ཚངས་དབྱངས། ཏ་གི་གུ་ཏི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ན་ན་རོ་ནོ། ག་ལེ་ག་ཀློག་ཨ། སྒྲ་གསལ་པོ་ག་ལེ་ག་ཀློག་ཤིག་ཏ་གི་གུ་ཏི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ད་ན་རོ་དོ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ད་ན་རོ་དོ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ད་ན་རོ་དོ། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། དཔེ་ཡག་པོ། དེའི་རྗེས་ནས་འབྱོར་ལྡན་ཚེ་རིང་ཀློག་ཚར་སོང་། འཇིགས་མེད་ཀློག་ཚར་སོང་། སྐལ་བཟང་མེ་ཏོག་ཀློག་ཚར་སོང་། བསྟན་འཛིན་བསམ་གཏན་ཀློག་ཚར་སོང་། བཙུན་མོ་ཀློག་ཚར་སོང་། བྱམས་པ་བསྟན་རབ་ཡིན་ད། བྱམས་པ་བསྟན་རབ། ཏ་གི་གུ་ཏི། ཐ་ཞབས་ཀྱུ་ཐུ། ཏ་འགྲེང་བུ་ཏེ། ན་ན་རོ་ནོ། ད་ཡང་བསྐྱར་ཅིག་ཀློག་ད། ག་ལེ་ག་ཏ་གི་གུ་ཏི། ཐ་ཞབས་ཀྱུ་ཐུ། ཏ་འགྲེང་བུ་ཏེ། ཐ་ཞབས་ཀྱུ་ཐུ། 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 ཐ་འགྲེང་བུ་ཐེ། ན་ན་རོ་ནོ། དཔེ་ཡག་པོ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་མ་ར་ཏ། ཏ། ཏ། ཏ་གི་གུ་ཏི། ཏ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་མ་ར་ཏ། ཏ་ཏ་ཏ་འགྲེང་བུ་ཏེ། ཏ་གི་གུ་ཏི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ད་ན་རོ་དོ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ད་ན་རོ་དོ། ཐ་གི་གུ་ཐི། ཐ་མ་ར་དེ་ན་ར་ན་ན། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། དཔེ་ཡག་པོ། འདི་ལ་ཏ་ད་འདི་དང་པོ་ག་རེ་བྱེད་པ་ཀློག་དུས་སྒང་ལ་དང་པོ་ག་རེ་བྱེད་པ་དང་པོ་འདི་ཧ་ག་བྱེད་པ་འདི། འདི་ཏ་རེད་ཤག་བསམ་དགོས་རེད། ཨ་ནི་ཏ་དེ་ལ་གི་གུ་ཡོད་ན་ཨ་ནི་ཏ་གི་གུ་ཏི་ཟེར་ཀློག་ཡ་ར། གལ་སྲིད་ཏ་དེ་ལ་ཞབས་ཀྱུ་ཡོད་ན་ཨ་ནི་ཏ་ཞབས་ཀྱུ་ཏུ་ཟེར་ཀློག་ཡ་ར། གལ་སྲིད་ཏ་དེ་ལ་འགྲེང་བུ་ཡོད་ན་ཨ་ནི་ཏ་འགྲེང་བུ་ཏེ་ཟེར་ཀློག་ཡ་རེད། གལ་སྲིད་ཏ་དེ་ལ་ན་རོ་ཡོད་ན་ཨ་ནི་ཏ་ན་རོ་ཏོ་ཟེར་ལབ་ཡ་ར། ཨོ་ཁེ། དེ་ནས་ཚང་མ་གིས་ཀློག་ཡིན་པ། གཞན་པ་སུས་ཀློག་མེད། ཚང་མ་ཀློག་ཡིན་པ། ཨོ་ཁེ། ཚང་མ་ཀློག་ས། དཔེ་ཡག་པོ། ཚང་མ་གིས་ཀློག་ས། ད་ནི་ཡག་པོ་ཀློག་སོང་ཚང་མ་གིས། ད་རྒན་ལགས་ཀྱིས་ཡང་བསྐྱར་གཅིག་ཀློག་ཨ་ནི་རྒན་ལགས་མར་འགྲོ་ཡ་ཡིན་ད། ཏ། ཐ། ད་ན་དོ་ཨ། འདི་ལ་གི་གུ་སྦྱར་ན་དབྱངས་བཞི་སྦྱར་ན་ཐ། ཏ་གི་གུ་ཏི། ཏ་ཐ་ཞབས་ཀྱུ་ཐུ། ད་འགྲེང་བུ་དེ། ན་ན་རོ་ནོ། ཞེས། ད་འདི་དབུ་མེད་ག་ཅིག་རེད་ཨ། ཏ་གི་གུ་ཏི། ཐ་ཞབས་ཀྱུ་ཐུ། ད་འགྲེང་བུ་དེ། ན་ན་རོ་ནོ། འདི་དབུ་མེད་ག་ཅིག་རེད་ད། སྐལ་བཟང་མེ་ཏོག་སྐད་མ་རྒྱག་ཤིག་ཚུར་ཡག་པོ་ཉན་ཤིག་དེའི་རྗེས་ལ་ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། བྱས་ནས་ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། དེའི་རྗེས་ལ་ད་གི་གུ་དི། ད་ཞབས་ཀྱུ་དུ། ད་འགྲེང་བུ་དེ། ན་ན་རོ་ནོ། དེ་ནས་ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། ཨོ་ཁེ། ད་འདི་ཚང་མ་གིས་ཡག་པོ་ཤེས་སོང་། དཔེ་ཡག་པོ་ཤེས་སོང་། ད་འདི་ཡིན་ད། ཏ་འདུག་ཨ། ཏ་ལ་འགྲེང་བུ་སྦྱར་ན་ཏ་འགྲེང་བུ་ཏེ་ཟེར་གྱི་ཅིག་ང་ཚོ་སྦྱངས་ཡིན་པ། ཏ་འགྲེང་བུ་ཏེ་ཟེར་ར། ད་འདི་དབུ་མེད་ག་ཅིག་རེད། དབུ་མེད་ག་ཅིག་དབུ་མེད་ག་ཅིག་ཏ་བྱས་འདི་ལ་འགྲེང་བུ་སྦྱར་ན་ཏ་འགྲེང་བུ་ཏེ་ལབ་ས། ད་འོག་འདི་བྲིས་ན། ཏ་འདུག་ཨ། ཏ་ལ་འགྲེང་བུ་སྦྱར་ན་ཏ་འགྲེང་བུ་ཏེ། འདི་ལ་ར། ལ་རེད་དོ། འདི་ལ་རེད་དོ། འདི་ལ་རེད་དོ། ལ་དེ་ལ་ན་རོ་སྦྱར་ན། ཏ། ལ་ན་རོ་ལོ། ཨ་ནི་ཏ་འགྲེང་བུ་ཏེ། ལ་ན་རོ་ལོ་ལབ་ན་ཏེ་ལོ། ཏེ་ལོ་ལབ་ན་འདི་སྲོག་ཆགས་ཅིག་འདུག་ཨ། འདི་སེམས་ཅན་ཅིག་འདུག་ཨ། སེམས་ཅན་འདི་གི་མིང་རེད་ད། ཏེ་ལོ་ལབ་ན། སེམས་ཅན་འདི་ཡག་པོ་མཐོང་གི་འདུག་གས། ཡག་པོ་མཐོང་གི་མེད་ན་དེ་འདུག་ཨ། ཏིས་དེ་ཨ། ཨོ། སེམས་ཅན་དེ་ཚོ་དྲི་མ་ཞིམ་པོ་མ་རེད། ལ། སེམས་ཅན་ནི་ག་རེ་ལ་ཡིན་པ། སེམས་ཅན་དེ། དྲི་མ་ཞིམ་པོ་མེད་རྒྱུ་དེ་རེད། དྲི་མ་ཞིམ་པོ་མེད་རྒྱུ་དེ་རེད་ལེ། དེ་སེམས་ཅན་ཡིན་ད་དེ་དོ་ཏེ་ལོ་ལབ་མཁན་སེམས་ཅན་དེ་འདི་རེད་ད། ཁྱེད་ཚོ་ཡག་པོ་བྱས་ལྟ་ཤོག་ཏེ་ལོ་ལབ་མཁན་དེ་དེ། སེམས་ཅན་ཆུང་ཆུང་ཞིག་འདུག་ཨ། དེ། འདི་རེད་ད། ཏེ་ལོ་ལབ་ན་དེ། ཡག་པོ་མཐོང་ས། དྲི་མ་ཁ་ཡོད་ར་ཀུན་ཏུ། དྲི་མ་ཞེ་དྲག་ཁ་ཡོད་མ་རེད་གོ་ལ། དེ་འོ་འདི་རེད་ད། འདི་ངོ་ཤེས་པ་ཅིག་རྗེས་མ་མཐོང་སོང་ན་ཨོ་འདི་ཏེ་ལོ་རེད་ཤག་ཏེ་ལོ་རེད་ཤག་ལབ་ཡ་ཡོད་ར། ཡ་ད་དེ་འགྲིག་པ་བྱས། ཁྱེད་ཚོ་ཧ་གོ་ས་མཐོང་ས་ཏེ་ལོ་ལབ་མཁན་དེ། དེ་རེད་ཏེ་ལོ། འདི་སྲོག་ཆགས་ཏེ་ལོ་རེད། འདི་སྲོག་ཆགས་ཏེ་ལོ་རེད། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ་ལ་ན་རོ་ལོ་ཏེ་ལོ། འདི་སྲོག་ཆགས་ཏེ་ལོ་རེད། ཨོ་ཀེ། ད་འདི་རྗེས་ལ་ཡང་བསྐྱར་གཅིག་ཡིན་ད། ཏེ་ལོ་གཅིག་རྗེས་ལ། ཐ་ན་རོ་ཐོ། ཐ་ལ་ན་རོ་བརྒྱབ་ན་ཐ་ན་རོ་ཐོ་ཆགས་ར། ཐ་ན་རོ་ཐོ། དེ་དབུ་ཅན་ག་ཅི་བྱས། འོ་དེ་དབུ་མེད་ག་ཅི། དབུ་མེད་ག་ཅི། ཐ་ལ་ན་རོ་བརྒྱབ་ན་ཐ་ན་རོ་ཐོ་ལ་ས། ཐ་ན་རོ་ཐོ། ཐ་ན་རོ་ཐོ། ཨོ་ཀེ། ད་འདི་ཕྱིན་རེད། ཐ་ན་རོ་ཐོ། ཐ་ན་རོ་ཐོ་བ། ཐོ་བ། འདི་ཐོ་བ་རེད་ས། ཐོ་བ་འདི་རིང་པོ་འདུག་ཐ་ན་རོ་ཐོ་བ། ཐོ་བ། ཐོ་བ་ལབ་ན་བསྡད་འདུག་ང་ཚོ་གི་ད་འདི་ཁང་པ་དང་ཚོ་བཟོ་དུས་ཡིན་ནའི་རེད། ཁང་པ་ལ་འདི་གཟེར་ཁ་རྒྱག་དགོས་ར། གཟེར་ཁ་རྒྱག་དུས་སྒང་ལ་ནི་ཐོ་བ་འདི་བེད་སྤྱོད་བཏང་དགོས་ར། ཐོ་བ། འདི་ཐོ་བ་རེད། ཐོ་བ་འདི་རིང་པོ་འདུག་ཨོ་ཡ། ད་ཁྱོད་ཚང་མ་སྐད་གསང་ཨ། ལོ། སུ་ཡིན་པ། ཐོ་བ། ང་ཤིང་ཐོ་ན་ལག་ཐོ་ར་འོ་ངེ་ལ། ང་ཚོ་ཐོ་བ་ལ་ཡོད། རིང་པོ་ཅིག་རང་གི། ཨ་ནི། ཁ་ལག་རེད། ཨོ་ཀེ། ད་རྒན་ལགས་ཀྱི་སྦྱར་ད་རྒན་ལགས་རྗེས་ལ་ཀློག་ཡ་ཡིན་ད། ཏ་འགྲེང་བུ་ཏེ། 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 ལ་ན་རོ་ལོ། ལ་ན་རོ་ལོ། ཏེ་ལོ། ལ་ན་རོ་ལོ། ཏེ་ལོ། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ལ་ན་རོ་ལོ། ལ་ན་རོ་ལོ། ཏེ་ལོ། ཏེ་ལོ། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ལ་ན་རོ་ལོ། ལ་ན་རོ་ལོ། ཏེ་ལོ། ཏེ་ལོ། འདི་སྲོག་ཆགས་ཏེ་ལོ་རེད། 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 དེ་ནས་ཐ་ན་རོ་ཐོ། ཐ་ན་རོ་ཐོ། བ། བ། ཐོ་བ། ཐོ་བ། ཐ་ན་རོ་ཐོ། ཐ་ན་རོ་ཐོ། བ། བ། ཐོ་བ། ཐོ་བ། ཐ་ན་རོ་ཐོ། ཐ་ན་རོ་ཐོ། བ། བ། ཐོ་བ། ཐོ་བ། འདི་ཐོ་བ་རེད། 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 ཐོ་བ་འདི་རིང་པོ་འདུག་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 རིང་པོ་ལབ་ན་ག་རེ་ལབ་དགོས་རེད། རིང་པོ་ལབ་ན་ཧ་གོ་ཡས། ལོང་ལབ་དང་རིང་པོ། ལོང་འདུག་ལབ། རིང་པོ་འདུག་ཨོ་ཡ། ད་དང་པོ་སུས་ཀློག་ཡ་ཡིན་པ། ཨོ་ཁེ། བསྟན་འཛིན་ཆོས་སྐྱིད་དང་གཞན་པ་ཚང་མ་སྐད་བཀག་སྐད་བཀག་གཞན་པ་ཚང་མ་སྐད་བཀག་ཤག་ཨོ་ཁེ། བསྟན་འཛིན་ཆོས་འགོ་བཙུགས་ད། ཏེ་ལོ། གཅིག་གཅིག་ཀློག་དང་པོ། ཨོ་ཏེ་ལོ་བྱས། བརྗོད་ཀློག་རྒྱབ། དང་པོ་བརྗོད་ཀློག་ཏ་གི་གུ་ཏི། ཏ་གི་གུ་རེད། ཏ་གི་གུ་རེད་དེ། མ་རེད་མ་རེད་མ་རེད། ཏ་འགྲེང་བུ་ཏི། ལ་གི་གུ། མ་རེད། ལ་ན་རོ་ལོ། ལ་ན་རོ་ལོ། ཏི་ལོ། ཏེ་ལོ། ཏ་འགྲེང་བུ་ཏེ། ལ་ན་རོ་ལོ། ཏེ་ལོ། ཏེ་ལོ། དེ་འདུག་ཨ། ཏ་ལ་འདུག་ཨ། ཏ་ལ་འདུག་སེ་མིག་སྤུ་འདྲ་བོ་ཞིག་འདུག་ཨ། ང་ཚོ་གི་མིག་འདུག་ཨ། མིག་སྒང་ལ་ནང་ལ་འདུག་སེ་ནག་པོ་ཞིག་འདུག་ཨ། མིག་སྤུ་འདྲ་བོ་ཞིག་འདུག་ཨ། མིག་སྤུ་འདྲ་བོ་དེ་ཡོད་ན་ནི་ ག་རེ་འགྲེང་བུ་རེད་ད། འགྲེང་བུ། ཏ་འགྲེང་བུ་ཏེ། ཨ་ནི་འདུག་བྱས་ཏེ་གཤོག་པ་འདྲ་བོ་ཡོད་ར། བྱ་གི་གཤོག་པ་འདྲ་བོ་ཡོད་ན་ཨ་ནི་ན་རོ་རེད་ད། ཨ་ནི་ཏ་འགྲེང་བུ་ཏེ། ལ་ན་རོ་ལོ། ཏེ་ལོ། ཨ་ནི་ལ་ད་འདི་ག་རེ་རེད། ཏེ་ལོ། འདི་སྲོག་ཆགས་ཏེ་ལོ་རེད་ལ་ད། འདི་སྲོག་ཆགས་ཏེ་ལོ་རེད། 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 ད་འདི་ད། ཏ་གི་གུ་ཐུ། ཏ་གི་གུ་རེད་མི་འདུག་ཨ། ཏ་ལ་ག་རེ་ན་རོ་སྦྱར་འདུག་ཨ་དེ། ཏ་ན་རོ་ཏོ། བ། ཏོ་བ། ཡང་བསྐྱར་ཅིག་ཡིན་ད། བ་རེད། ཡང་བསྐྱར་ཅིག་ཡིན་ད། ཐ་གི་གུ་ཐུ། བ། ཐ་གི་གུ་རེད་མི་འདུག་ཨ་དེ་ད། མ་རེད། ཡག་པོ་ད། ཏ་ན་རོ་ཏོ། བ། ཐོ་བ། འདི་ཐོ་བ་རེད། ཐོ་བ་རིང་། ཐོ་བ་འདི་རིང་པོ་རེད་ཤག་རིང་པོ་འདུག་རིང་པོ་འདུག་ཨོ། ཐ་ན་རོ་ཐོ་རེད་ད། ན་རོ་རེད་ད། དེ་གཤོག་པ་འདྲ་བོ་དེ་ན་རོ་རེད་ད། ཐ་ན་རོ་ཐོ་བ། ཐོ་བ་ལ་གོ། ཨོ་ཡ། དེ་ནས་སྐལ་བཟང་མེ་ཏོག་ཡིན་ད། སྐལ་བཟང་མེ་ཏོག་སྐལ་བཟང་མེ་ཏོག་ལགས། ཏ་ལྗང་གུ་ཏི། ལ་ན་རོ་ལོ། ད་བརྗོད་ཀློག་བསྡུས་ཀློག་རྒྱབ་ད། ཏ་ལྗང་གུ་ཏི། ལ་ན་རོ་ལོ། ལ་ན་རོ་ལོ། ང་། ཏི་ལོ། མཉམ་དུ། མཉམ་དུ་ཀློག་ད། ལ་ན་རོ་ལོ། ཏི་ལོ། དཔེ་ཡག་པོ་ནི། འདི། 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 འདི་སྲོག་ཆགས་ག་རེ་རེད། ཏི་ལོ་རེད། ཨོ། འདི་སྲོག་ཆགས་ཏེ་ལོ་རེད། ཏེ་ལོ། ཨོ་ཁེ། ད་འདི་ཡིན་ད། ཐ་ན་རོ་ཐོ་བ། ཐོ་བ། དཔེ་ཡག་པོ། ཐོ་བ་འཇམ་པོ། འདི་ཐོ་བ་རེད། ཐོ་བ་རེད། ཐོ་བ་འཇམ་པོ་རེད། ཨོ། ཐོ་བ་འདི་རིང་པོ་འདུག་ཐོ་བ་འདི་རིང་པོ་འདུག་ཐོ་བ་རེད། དཔེ་ཡག་པོ། དེ་ནས་སུ་ཡིན་པ། སྐལ་བཟང་མེ་ཏོག་སྐད་བཀག་འབྱོར་ལྡན་ཚོ་སྐད་བཀག་བསྟན་འཛིན་བསམ་གཏན་ཚོ་སྐད་བཀག་སྐད་མ་བཀག་ལ་ཡག་པོ་གོ་མི་འདུག་ཨོ་ཁེ། ད་དེ་ནས་འཇིགས་མེད་བདེ་སྡུག་པ་ཡིན་ད། ཏ་འགྲེང་བུ་ཏེ། ལ་ན་རོ་ལོ། ཏེ་ལོ། ཏེ་ལོ། འདི་སྲོག་ཆགས་ཏེ་ལོ་རེད་ལ་ད། ཏེ་ལོ་སྲོག་ཆགས་ཏེ་ལོ་རེད། འདི་སྲོག་ཆགས་ཏེ་ལོ་རེད། འདི་སྲོག་ཆགས་ ཏེ་ལོ་རེད། སྲོག་ཆགས་ལབ་ན་འདི་ལ་ཨ་ནི་མོལ། ཨ་ནི་ཁི་རི་ཅར་ལབ་ར། དབྱིན་ཇི་ཐོག་ལ། འདི་སྲོག་ཆགས་ཏེ་ལོ་རེད། དེ་ནས་འདི་ཡིན་ད། ཏ། ཐ་ན་རོ་ཐོ། བ། ཐོ་བ། འདི་ཐོ་བ་རེད། འདི་ཐོ་བ་རེད། ཐོ་བ་འདི་རིང་པོ་འདུག་ཐོ་བ་འདི་རིང་པོ་འདུག་ཐོ་བ་འདི་ལུང་གུ་རིང་པོ་འདུག་ཨ་དེ་ལ། ཨོ་ཁེ། དེ་ནས་སུ་ཡིན་པ། ཨོ་ཁེ། བསྟན་འཛིན་སྒྲོན་ལགས་ཡིན་ད། བསྟན་འཛིན་སྒྲོན་ལགས། ཨོ་ཡ། ཏ་འགྲེང་བུ་ཏེ། ལ་ན་རོ་ལོ། ཏེ་ལོ། འདི་སྲོག་ཆགས་ག་རེ་རེད། འདི་སྲོག་འདི་སྲོག་ཆགས་ཏེ་ལོ་རེད། འདི་སྲོག་ཆགས་ཏེ་ལོ་རེད། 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 ཡ། དེ་ནས། ཐ་ན་རོ་ཐོ་བ། ཐོ་བ། འདི་ཐོ་བ་རེད། ཐོ་བ་འདི། ཐོ་བ་འདི་རིང་པོ་རེད། རིང་པོ་འདུག་རིང་པོ་འདུག་ ཨོ་ཡ། དཔེ་ཡག་པོ། ད་ལྟ་འདི་གི་ཀློག་སྟངས་དེ་ང་ཚོ་མ་ཤེས་ན་འགྲིག་ཡོད་རེད། དང་པོ་དེ་ཚོ་ད་ལྟ་བྱས་ན་མགོ་རྙོག་འགྲོ་གི་རེད། དེ་རྗེས་ལ་ཀློག་ཡ་ཡིན་ད། ད་འདི་ང་ཚོ་གི་འདི་མཉམ་དུ་ལ་ཡི་གེ་ལ་སྐད་ཆ་བཤད་སྟངས་དེ་ཤེས་ན་འགྲིག་ཡོད་རེད། འདི་ཚོ་རྗེས་ལ་རེད་ད། ཧ་གོ་སོང་། ད་ཐ་ན་རོ་ཐོ་བ། ཐོ་བ་ལ་ངེད་ཚོ་སྦྱང་ཡ་རེད་ད། ཨོ་ཁེ། དེའི་རྗེས་ནས་འབྱོར་ལྡན་ཚེ་རིང་ཡིན་ད། འབྱོར་ལྡན་ཚེ་རིང་། ཏ་འགྲེང་བུ་ཏེ། ལ་ན་རོ་ལོ། ཏེ་ལོ། དཔེ་ཡག་པོ། དེའི་སྲོག་ཆགས་ག་རེ་རེད། དེའི་སྲོག་ཆགས་ཏེ་ལོ་རེད། དེའི་སྲོག་ཆགས་ཏེ་ལོ་རེད། དེའི་རྗེས་ལ་དེ་ཡིན་ད། ཐ་ན་རོ་ཐོ། བ། ཐོ་བ། ཐོ་བ། དེ། དེ་ཐོ་བ་རེད། ཐོ་བ་དེ། ཐོ་བ། ཐོ་བ་འདི་ག་རེ་འདུག་རིང་པོ་འདུག་རིང་པོ་འདུག་རིང་པོ། ཐོ་བ་འདི་རིང་པོ་འདུག་ཨོ་ཁེ། འདིའི་རྗེས་ལ། ཐོ་བ་རིང་པོ་འདུག་འཛོམས་སྒྲོན་ནོར་མདའ་ཡིན་ད། འཛོམས་སྒྲོན་ནོར་མདའ། ཏ་འགྲེང་བུ་ཏེ། ལ་ན་རོ་ལོ། ཏེ་ལོ། དེའི་སྲོག་ཆགས། དེའི་སྲོག་ཆགས་ཏེ་ལོ། ཏེ་ལོ་རེད། རེད། འདི་སྲོག་ཆགས་ཏེ་ལོ་རེད། དཔེ་ཡག་པོ། འདི་སྲོག་ཆགས་ཏེ་ལོ། སྲོག་ཆགས་ལབ་ན་སེམས་ཅན་ལབ་པ། འདི་སེམས་ཅན་ཏེ་ལོ་རེད་ལབ་པ། ད་གོ་སོང་། དེ་ནས་དེ་ཡིན་ད། ཐ། ཐ་ན་རོ་ཐོ། ཐ་ན་རོ་ཐོ། ཐོ་བ། ཐོ་བ། ཨོ་ཁེ། མཉམ་དུ་ཀློག་གོ་ར། ཨ་ནི་ཐ་ན་རོ་ཐོ་བ། ཐོ་བ་ལབ་གོ་ར། ཨ་ནི་འདི་ག་རེ་རེད། འདི་ཐོ་བ་རེད་ལབ་ད། འདི་ཐོ་བ་རེད། ཐོ་བ་འདི་རིང་པོ་འདུག་ལབ་ད། ཐོ་བ་འདི་རིང་པོ་འདུག་ཐོ་བ་འདི་རིང་པོ་འདུག་ཐོ་བ་འདི་རིང་པོ་འདུག་དཔེ་ཡག་པོ། དེའི་རྗེས་ལ་བསྟན་འཛིན་ཚངས་དབྱངས་ཡིན་ད། བསྟན་འཛིན་ཚངས་དབྱངས། ཏ་འགྲེང་བུ་ཏེ། ལ་ན་རོ་ལོ། ཏེ་ལོ། འདི་སྲོག་ཆགས་ཏེ་ལོ་རེད། དཔེ་ཡག་པོ། འདི་སྲོག་ཆགས་ཏེ་ལོ་རེད། ཐ་ན་རོ་ཐོ་བ། ཐོ་བ། འདི་ཐོ་བ་རེད། ཐོ་བ། ཐོ་བ་འདི་རིང་པོ་འདུག་ཐོ་བ་དེ་རིང་པོ་འདུག་དཔེ་ཡག་པོ། དེ་ནས་བྱམས་པ་བསྟན་རབ་ཡིན་ད། བྱམས་པ་བསྟན་རབ། བྱམས་པ་བསྟན་རབ་སྐད་བཀག་ཤིག་བྱམས་པ་བསྟན་རབ་སྐད་བཀག་ཤིག་དེ་ནི་བྱམས་པ་བསྟན་རབ་ཡིན་ད། བྱམས་པ་བསྟན་རབ་ཡིན་ད། ཨོ་ཁེ། བསྟན་འཛིན་དོན་གྲུབ་ཡིན་ད། བསྟན་འཛིན་དོན་གྲུབ་ཡིན་ད། ཀློག་དང་། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ལ་ན་རོ། ལ་ན་རོ་ལོ། འདི་སྲོག་ཆགས་ཏེ་ལོ་རེད། ཨོ། ཏེ་ལོ་རེད། དང་པོ་འདི་ཀློག་དགོས་རེད་ད། རྒན་ལགས་ཀྱིས་བརྗོད་ཀློག་རྒྱབ་ལབ་དུས་སྒང་ལ། ཨ་ནི་ག་འདྲ་བརྗོད་ཀློག་རྒྱབ་ལབ་དུས་སྒང་ལ་ག་འདྲ་རྒྱག་དགོས་ལབ་ན། ཏ་འགྲེང་བུ་ཏེ། ལ་ན་རོ་ལོ་ལབ་ཡ་རེད། ཨ་ནི་བསྡུས་ཀློག་རྒྱབ་ལབ་ན། ཨ་ནི་ཏེ་ལོ་ལབ་དགོས་རེད། ཨོ་ཡ། ཨ་ནི། ཐ་ན་རོ་ཐོ་བ། ཐ་རེད། འདི་ཐ་ན་རོ་ཐོ་རེད། ཐ་རེད། མ་རེད། ཐ། ཐ། ཐ་ན་རོ་ཐོ། བ། ཐོ་བ། འདི་ཐོ་བ་རེད། ཐོ་བ་འདི་རིང་པོ་འདུག་དཔེ་ཡག་པོ། དཔེ་ཡག་པོ། དཔེ་ཡག་པོ། དེ་ནས་ དེ་ནས་དེ་ཡིན་ད། བྱམས་པ་གཏད་རབས་ཡིན་ད། ད་བྱམས་པ་གཏད་རབས་སྐད་གོ་འདུག་གོ་གི་འདུག་རྒན་ལགས། ཨོ་ཁེ། ད་བྱམས་པ་གཏད་རབས་ཡིན་ད། རྒན་ལགས་དཔེ་ཀློག་དཔེ་ཀློག་ག་ཅིག་དང་པོ་ཀློག་འདི་ལ། ཨོ་འདི་ནས་ཀློག་དང་། རྒན་ལགས་ཀྱིས་དེ་མཛུབ་མོ་བཙུགས་འདུག་ཨ། ཏ་འགྲེང་པོ་ཏེ། ལ་ན་རོ་ལོ་ཀློག་དང་། ཏ་འགྲེང་པོ་ཏེ། ལ་ན་རོ་ནོ། ཏེ་ལོ། ལ་ན་རོ་ནོ་ལབ་ཡ་ཡོད་མ་རེད་ད། ལ་ན་རོ་ལོ། ལ་ན་རོ་ནོ། ལ་ན་རོ་ལོ། ལ་ན་རོ་ལོ། ཨོ། ག་རེ་བྱས། ལ་ན་རོ་ལོ་ལབ་དུས་སྒང་ལ་ག་རེ་གི་གདངས་ཡོང་དགོས་ཟེར་ན་ལ་གི་གདངས་ཡོང་དགོས་རེད་ད། ཧ་གོ་ས། ལ་ན་རོ་ལོ། ཏ་ན་རོ་ཏོ། འོ་འདི་ག་རེ་ཡིན་པ་དེ་ཡི་གེ་ག་རེ་ཡིན་པ་དེ་གི་སྒྲ་དེ་ཡོང་དགོས་རེད་ད། ད་ཡང་བསྐྱར་ཅིག་ཀློག་ད། ཏ་འགྲེང་པོ་ཏེ། ལ་ན་རོ་ལོ། ཏེ་ལོ། འདི། འདི་སྲོག་ཆགས་ག་རེ་རེད། འདི་སྲོག་ཆགས་ཏེ་ལོ་རེད། ཏེ་ལོ། འདི་སྲོག་ཆགས་ཏེ་ལོ་རེད། དེ་ནས་འདི་ཡིན་ད། ཐ་ན་རོ་ཐོ། བ། ཐོ་བ། དཔེ་ཡག་པོ། འདི་ཞབས་ཞུ་ཐོ་བ་རེད། འདི་ཐོ་བ་རེད། འདི་ཐོ་བ་རེད། ཐོ་བ་འདི་རིང་པོ་འདུག་ཐོ་བ་འདི་རིང་པོ་འདུག་ཡ། དེ་ནས་སུས་ཀློག་མ་སོང་། བསྟན་འཛིན། བསྟན་འཛིན་ཚངས་དབྱངས་ཡིན་ད། བསྟན་འཛིན་ཚངས་དབྱངས་མཐའ་མ་ཡིན་པ། གཞན་པ་ཚང་མ་ཀློག་ཚར་ཡིན་བསམ་སོང་། བསྟན་འཛིན་ཚངས་དབྱངས་ཡིན་ད། ང་ཀློག་ཚར་ཡིན། ཡ་ལ། བསྟན་འཛིན་ཚངས་དབྱངས་བྱས། བསྟན་འཛིན། བསྟན་འཛིན་བསམ་གཏན་དང་། བསྟན་འཛིན་བསམ་གཏན། བསྟན་འཛིན་བསམ་གཏན་ཀློག་ཡོད་མ་རེད། བསྟན་འཛིན་བསམ་གཏན། བསྟན་འཛིན་བསམ་གཏན་ལགས། མགྱོགས་པོ་བྱེད་ཤིག་དུས་ཚོད་རྫོགས་སོང་ད། ཡིན་ད། བསྟན་འཛིན་བསམ་གཏན་ཀློག་ཡ་ཡིན་ད། ཏ་གི་གུ། གི་གུ་མ་རེད། ཏ་འགྲེང་པོ། ཏ་འགྲེང་པོ། ཏེ། ཏེ། ཨ་ནི། ལ་ན་རོ། ལོ། ལོ། མཉམ་དུ་ཀློག་ད། ཏེ་ལོ། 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 ཨ་ནི་འདི་སྲོག་ཆགས་ག་རེ་རེད།